གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་བསྟོད། དེ་ནས་ལ་དྭགས་རིག་གཞུང་སེམས་བསྐྱེད་ཚོགས་པའི་ངོས་ནས། དེ་ནས་ད་མདང་ཚུགས་པ། དེ་ནས་སྐྱབས་རྗེ་ཨུ་རྒྱན་རིན་པོ་ཆེ་ལ་གསོལ་བ་བཏབ་སྟེ། དེ་ནས་ལྔ་པ་ཤེས་བཞིན་གྱི་ལེའུ་རིན་པོ་ཆེ་དེ་ནས་མ་དོན་དག་རྒྱས་པོ་དང་། དེ་ནས་མ་ལྷོད་ལྷོད་དང་མཉམ་པོ། དེ་ནས་མ་བཀའ་དྲིན་བསྐྱངས་མཛད། ད་དེ་སོང་པས་དེ་ནས་རིན་པོ་ཆེ་མཆོག་ལ་དེ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ནས་ད་དག་ས་དེ་ནས་མཚམས་པོ་ལེའུ་དྲུག་པ་སླེབས་ཏེ་ཡིན་ནོ། ལེའུ་དྲུག་པ་དེ་དེ་ནས་ཡང་སེམས་བསྐྱེད་རིག་གཞུང་ཚོགས་པའི་དེ་ནས་ཚོགས་མིའི་ངོས་ནས་ང་ལ་ཡ་དེ་ནས་ཅིག་མི་མང་ལ་ཕན་ཅེས་པའི་དེ་ནས་བཤད་རོགས་བྱོས། དེ་ཟུག་ཞིག་དེ་ནས་རེ་སྐུལ་ཞིག་མཛད་ཟེར་རག། ད་དེའུ་སོང་པས་དེ་ནས་ངའི་ངོས་ནས་དེ་ནས་སྤྱོད་འཇུག་གི་དོན་དག་ཆ་ཚང་བ་ཞིག་ཞུ་ཐུབ་ཅེས་སི་མ་ཁག་པོ་ཡིན་ནོ། ཅིའོ་ཞུ་ན་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཞུ་ན་ཡང་ན་སྐུ་གསུང་ཐུགས་ཀྱི་གསང་བ་གསུམ་བསམ་གྱིས་མི་ཁྱབ་པ་ཞིག། དེ་ནས་ང་དང་ཙོགས་དེ་ནས་སྐྱེ་བོ་ཐ་མལ་བས་ཁོང་གི་དགོངས་པ་ག་ཟུག་ཞིག་ལེན་ཐུབ་ཅེས་སུ་མ་ཁག་པོ་ཞིག་ནོག། ད་ཡིན་ན་ཡང་དེ་ནས་སེམས་བསྐྱེད་ཚོགས་པའི་ངོས་ནས་དེ་ནས་རེ་སྐུལ་མཛད་མཁན་དང་དེ་ནས་ད་སོ་སོའི་ངོས་ནས་དེ་ནས་ད་མི་མང་ལ་ཙམ་ཞིག་ཆོས་ཀྱི་ཐོག་ལ་དེ་ནས་ཚིག་གཅིག་མ་བྱུང་ན་དེ་ནས་ཕན་ཐོགས་ཤིག་བྱུང་ན་དེ་བོ་དེ་ནས་ཞུ་མཁན་ནི་ངོས་ནས་ཡིན་ན་མ་བསོད་ནམས་ཆེན་པོ་ཞིག་ནོ་བསམ། ང་རང་བསམ་བློ་ནང་དེ་ཟུག་ཞིག་དེ་ནས་དུས་རྒྱུན་དྲན་ཏེ་བསྡད་ཡོད། དེ་ཡིན་ན་ཡིན་ནོ་བདེན་པ་རང་དེ་ནས་ང་དང་ཞུ་རྗེས་སུ་དེ་ནས་སྲིད་དོན་ནི་སྐོར་ཞུ་སེ་མ་ནོ། དེ་ན་ཙོགས་སེ་དེ་ནས་ཡང་རྒྱལ་ཁབ་ཕན་ཚུན་ནས་དེ་ནས་ཕེ་ར་མི་འདྲ་མི་འདྲ་ཡོད་པ་དེ་ཞུས་ཏེ་མ་ནོ། ཅི་ཞུས་ཏེ་ནོ་ཟེར་ན་དེ་ནས་ང་དང་ཆོས་ཀྱི་དོན་དག་ཞུས་ཏེ་ནོ། དེ་ནས་ཆོས་ཀྱི་དོན་དག་ཟེར་མཁན་པོ་སོ་སོའི་ངོས་ནས་བསམ་བློ་བསམ་པ་རྣམ་དག་ཅིག་བཏང་སྟེ། དེ་ནས་ཚིག་གཅིག་མ་ནས་ཞུ་རྒྱུ་མ་བྱུང་ན་དེ་ཞུ་མཁན་གྱི་སྒོ་ནས་མ་བསོད་ནམས་ཆེན་པོ་ཡིན་ནོ་བསམ། ད་དུས་རྒྱུན་བསམ་བློའི་ནང་ཁུར་སྟངས་པོ་དེ་ཟུག་ཞིག་ཡིན། དེ་སོང་པས་ད་དོན་དག་ལ་དེ་ནས་ད་དེ་རིང་ནས་འགོ་ཚུགས་ཏེ། དེ་ནས་ད་ཞག་མ་ཉི་ཤུ་རྩ་གྲངས་ཤིག་འགོར་ཡིན་བསམ་མི་རག། དེ་ནས་སྤྱོད་འཇུག་ལེའུ་དྲུག་པ་བཟོད་པའི་ལེའུ་ཞུ་ནོག་པ། འོ་དེ་སོང་པས་ཙམ་ཐུབ་ཅིག་སོ་སོའི་ཙམ་ཤེས་ཤིག་དེ་ནས་ཉེ་རང་ལ་དཔེ་ཞུ་ཅེས་ཡིན། དེ་སོང་པས་དེ་ནས་ཚང་མས་ད་ཐུགས་སྐྱིད་པོ། ཐུགས་སྤྲོ་པོ། ཐུགས་ལྷོད་ལྷོད། འོ་དེ་ཟུག་མཛད་དེ་དེ་ནས་གསན་ན་མཛད་ཞེས་ཞུ་ཅེས་ཡིན་ཡ། ད་དེ་ནས་ད་མདང་ཚུགས་པ་ལེའུ་ཙམ་སོང་སྟེ་ནོག་ཟེར་ན་ལེའུ་ལྔ་སོང་སྟེ་ཡིན་ནོག། དེ་ཡང་དེ་ནས་ད་སྤྱོད་འཇུག་གི་ལེའུ་དངོས་གཞིའི་ལེའུ་དེ་ནས་དགུ་ཡིན་ནོག་པ་ཡ། དགུའི་ནང་ནས་དེ་ནས་དང་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པའི་ལེའུ་ཞུས་ནོག། དེ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པའི་ལེའུ་ཞུ་ཅེས་པོ། དེ་ནས་ལེའུ་དང་པོའི་ནང་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་མཁན་དེ་རྒྱུད་ལ་སྐྱེས་སོང་ན། དེ་ནས་དཔེ་གཞན་དང་མི་འདྲ་བའི་དེ་ནས་མ་ཕན་ཡོན་ཆེན་པོ་ཡིན་ནོ། ཁེ་བཟང་ཆེན་པོ་ཡོད་དེ་ཡིན་ནོ་ཟེར་ནོ་ཡ། ཁེ་བཟང་ཆེན་པོ་ཅི་ཡོད་དེ་ཡིན་ནོ་ཟེར་ན། དེ་ནས་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེས་སོང་ན། དེ་ནས་མགྱོགས་པོ་མགྱོགས་པོ་དེ་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཅེས་སི་ཐབས་ཡོད་ན་མེད་ན་དེ་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན་ནོག་པ། དེ་བོ་སོང་པས་དེ་ནི་མ་ཕན་ཡོན་ཆེན་མོ་ཡིན་ནོག་ཟེར། ད་དོན་དག་རྡོག་རྡོག་ཞིག་ཞུས་ན་དེ་ཟུག་ཞིག་ཡིན་ནོག། ད་དེ་དེ་ནས་ཕན་ཡོན་ཆེན་པོ་དང་ཆེན་པོ་ཡོད་མཁན་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་ལ། དེ་ནས་ལམ་སང་སྨོན་ལམ་ཞིག་བརྒྱབ་སྟེ་སྐྱེ་ཆོག་ཆོག་ཅིག་དང་ཉི་མ་ཁ་ཅིག་ནས་སྐྱེ་ཆོག་ཆོག་ཅིག་ལོ་གཅིག་གཉིས་ཤིག་ནས་སྐྱེ་ཆོག་ཆོག་ཅིག་དེ་ཟུག་ཞིག་མ་ནོག་ཟེར་ཏེ་ནོག། མན་པའི་སང་དེ་བོ་ལ་ཅི་བྱ་དགོས་ཏེ་ནོག་ཟེར་ན། དེ་ནས་ང་དང་རྒྱུད་ལ་སྐྱེ་བ་ཐོག་མ་མེད་པ་ནས་དག་ས་ཚུགས་པ་བསགས་པའི་མ་སྡིག་པ་མང་པོ་ཡོད་དེ་ནོག། འོ་དེ་སྡིག་པ་དང་སྒྲིབ་པ་ཀུན་ནི་བསྒྲིབས་ཏེ་བྱང་ཆུབ་ཀྱི་སེམས་པོ་རྒྱུད་ལ་སྐྱེ་བཅུག་ག་མ་ནོག། བཀག་སྟེ་བོར་ཏེ། དེ་ཡོད་སོང་པས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཅེས་པའི་དེ་ནས་གཉིས་པ་སྡིག་པ་བཤགས་པའི་ལེའུ་ཞུ་རུ་བ། འོ་འགལ་རྐྱེན་སྡིག་པ་བཤགས་ཅེས་དང་། དེ་ནས་མཐུན་རྐྱེན་བསོད་ནམས་བསགས་པ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་དེ་ཟུག་གི་དེ་ནས་གལ་ཆེན་པོ་གཉིས་ཚང་དགོས་དེ་ནོག་པ། དེ་ཡོད་སོང་པས་ལེའུ་གཉིས་པ་ལ་སྡིག་པ་བཤགས་པའི་ལེའུ་ཟེར་བོར་དེ་ནོག། ད་དེ་ནས་དེ་ཟུག་དེ་ནས་སྡིག་པ་བཤགས་བསོད་ནམས་རླབས་པོ་ཆེ་ཞིག་བསགས་སོང་ན་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེ་ནོག་ཟེར། སྐྱེ་ན་ད་ག་ཟུག་ག་ཟུག་སྐྱེ་དགོས་དེ་ནོག་ཟེར། དེ་སྐྱེ་ཅེས་ཐབས་ཤེས་ཆ་ཚང་སྟོན་བསྡད་མཁན་དེ་ལ་ལེའུ་གསུམ་པ་དེ་ལ་ཅི་ཞུས་ནོག་ཟེར་ན་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ། ད་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ཟེར། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་ཅེས་པོ་ལ་དང་པོ་དེ་ནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། ད་རྗེ་བཙུན་བྱམས་པ་མགོན་པོས་དེ་ནས་མངོན་རྟོགས་རྒྱན་ནས་དེ་མོལ་དུ་བཀག་པ། དེ་སོང་པས་དང་པོ་སྨོན་པ་སེམས་བསྐྱེད་ཅེས། ད་དེའི་མཇུག་ལ་དེ་ནས་ཅི་ནོག་ཟེར་ན་འཇུག་པ་སེམས་བསྐྱེད། སྨོན་པ་སེམས་བསྐྱེད་ཟེར་མཁན་པོ་དེ་ནི་སེམས་ཅན་ཐམས་ཅད་ལ་ཕན་བདེ་བླ་ན་མེད་པ་སྒྲུབ་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཞིག་འདུག། དེ་ཐོབ་པར་ཤོག་ཟེར་ཏེ་ང་དང་སྨོན་ལམ་བརྒྱབ་པ་ཙམ་ཞིག་ནོག་པ། སྨོན་ལམ་བརྒྱབ་ཙམ་ཞིག་ཡིན་ནོག་མ་ནི་ད་རུང་དེ་དོན་དག་དེ་ངས་འགྲུབ་ཡིན་བསམ་སྟེ་སེམས་ནང་ལ་དེ་ནི་འགན་དང་མ་སོང་ན་ཆ་ཚང་ཁུར་དེ་མེད་དེ་ཡིན་ནོག་ཡ། ད་དེ་ནི་འཇུག་པ་སེམས་བསྐྱེད་ཟེར་འཇུག་སྡོམ་ཟེར་མཁན་དེ་བླང་དགོས་དེ་ནོག། འཇུག་སྡོམ་ཟེར་མཁན་དེ་བླངས་སོང་ན། དེ་ནས་བཟུང་སྟེ་ད་གཞན་གྱི་དོན་དུ་དེ་ནས་སྦྱིན་པ་བཏང་ཅེས། ཚུལ་ཁྲིམས་སྲུང་ཅེས། བཟོད་པ་སྒོམ་ཅེས། བརྩོན་འགྲུས་སྤྱོད་ཅེས། དེ་ནས་བསམ་གཏན་སྒོམ་ཅེས། ཤེས་རབ་སྒོམ་ཅེས། འོ་དེ་སྦྱིན་སོགས་ཕར་ཕྱིན་དྲུག་གི་དེ་ནི་ཉམས་ལེན་པོ་ཚང་མ་ཚིག་ཀ་རིམ་པ་དང་བཟུང་སྟེ་ཁོ་ལག་ལེན་ལ་བསྟར་ཏེ་ཆ་དགོས་དེ་ནོག་པ། དེ་ལག་ལེན་ལ་མ་བསྟར་ན་འགྲིག་གི་མ་ནོག། འོ་དེ་སོང་པས་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་མཇུག་དེ་ལ་ཅི་བསྟན་ཏེ་ནོག་ཟེར་ན་དེ་ནི་བཞི་པ་བག་ཡོད་བསྟན་པའི་ལེའུ། བག་ཡོད་བསྟན་པའི་ལེའུ་དྲན་ཤེས་བག་ཡོད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཞིག་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་དེ་སོ་སོའི་རྒྱུད་ལ་ལེན་ཚར། ལེན་ཚར་བའི་མཇུག་ལ་དེ་ནི་དེ་སྲུང་བྱ་ཚང་མ་ཏག་ཏག་ཅིག་སྲུང་། དེ་ནི་གཞན་ལ་ཕན་ཐོགས་ཅིག་སྒྲུབ་བྱེད་ཚང་མ་ཏག་ཏག་ཅིག་མ་བསྒྲུབ་ན། དེ་ནི་ཁོ་ཕན་ཐོགས་དུ་མ་ནོག་པ། དེ་བས་སོང་པས་དེ་ཡོང་བ་ལ་ཅི་དགོས་འདུག་ག་ཟེར་ན། དེ་ནི་དྲན་ཤེས་བག་ཡོད་ཟེར་གི་འདུག་ག་ནོ། ཡང་ནས་ཡང་དུ་དྲན་པ་བསྟེན་ཏེ། འོ་ད་ངས་དེ་ཟུག་ཞིག་ཁས་ལེན་པ་ཡིན། ད་ང་དཔེ་དེ་ཟུག་འདྲ་མི་འདྲ་བཅོས་ན་ད་མ་ནི་ཁྲེལ་བ་ནོག། ད་དཔེ་རྒྱལ་བ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་ང་ལ་དཔེ་ཁྲེལ་བ་ཡིན་ནོ་བསམ་སྟེ། འོ་དེ་ཟུག་ཟེར་ནས་བག་ཡོད་བསྟན་པའི་ལེའུ་ཞུས་ནོ། ད་ལེའུ་ལྔ་པ་དེ་ལ། ད་དོན་དག་ལ་བག་ཡོད་བསྟན་པའི་ལེའུ་དེ་ནི་ཅི་ཟེར་འདི་ནོ་ཟེར་ན། གཞན་ལ་སྦྱིན་པ་བཏང་ཅེས་གཙོ་བོར་བསྟན་ནས་འོང་བ་ཡ། སྦྱིན་སོགས་དྲུག་གི་ནང་ནས་སྦྱིན་པའོ། ད་དེ་ནི་ལྔ་པ་ཤེས་བཞིན་སྲུང་བའི་ལེའུ་ཟེར་དེ་གསུངས་ཏེ་ནོག་པ། ཤེས་བཞིན། ད་དྲན་ཤེས་བག་ཡོད་གཅིག་པོས་འགྲིག་གི་མ་ནོ། དེ་ནི་ཤེས་བཞིན་བསྟེན་དགོས་ནོ། ཤེས་བཞིན་བསྟེན་དགོས་ནོ་ཟེར་དུས་དེ་ནི་དེ་བྱང་ཆུབ་སེམས་ཀྱི་སྡོམ་པ་ཁས་ལེན་ཚར་མཇུག་ལ་དེ་ནི་དེ་མི་མཐུན་ཕྱོགས་ཀྱི་ཡང་སྐྱོན་དུ་ང་ཞུགས་ཆ་མི་འདུག་ཨ། བརྟག་དཔྱད་བཅོ་མཁན་བྱ་ར་མིག་བཅོ་མཁན་འོ་དེ་ཟུག་བསམ་བློ་ལ་ཅི་ཟེར་ནོ་ཟེར་ན་དེ་ནི་ཤེས་བཞིན། དོན་དག་ལ་དྲན་པ་དང་ཤེས་བཞིན་གཉིས་ཀྱི་སྒོ་ནས་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་ཚུལ་བཞིན་དུ་སྲུང་ནས་ཉམས་སུ་ལེན་དགོས་དོན་ནོ་གོ་ཡ། དེ་ནས་བཞི་པ་དང་ལྔ་པ་གཉིས་པོ་འདི་ཟུག་སོང་། དེ་ནས་བཞི་པའི་སྐབས་སུ་སྦྱིན་པ་དེ་སོང་དེ་ནོ། ད་ལྔ་པའི་སྐབས་སུ་ཤེས་བཞིན་དང་འབྲེལ་ཏེ་དེ་ནས་ཚུལ་ཁྲིམས་པོ་ཚུལ་ཁྲིམས་གཙོ་བོ་སོང་དེ་ནོ་ཡ། ཚུལ་ཁྲིམས་ཀྱི་ཉམས་ལེན་དེ། ད་ཤོད་པའི་སང་ན་དེ་ཚུགས་པ་དེ་ནས་སྦྱིན་པའི་ཉམས་ལེན་དང་ཚུལ་ཁྲིམས་ཉམས་ལེན་སོང་ང་། འོ་ད་དེ་ནས་དྲུག་པ་དེ་ལ་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཞུས་ནོག་པ། ད་ཕར་ཕྱིན་དྲུག་དེ་ལ་སོང་པ་སང་ན་ད་དྲུག་པ་དེ་ལ་བཟོད་པ་བསྟན་པའི་ལེའུ་ཟེར་བཟོད་པའི་ཉམས་ལེན་ཞུས་ནོག། ད་དོན་དག་དེ་ནས་ལེའུ་དྲུག་པ་ཚུགས་པ་ཅི་སོང་དེ་ཚོགས་ཟེར་ན། དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པའི་ལེའུ། གཉིས་པ་སྡིག་པ་བཤགས་པའི་ལེའུ། གསུམ་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་སྟེ་གསུམ་པའི་དོན་དག་ཅི་བསྟན་ཏེ་ནོ་ཟེར་ན། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་མ་སྐྱེས་པ་སྐྱེ་བར་བྱེད་པའི་ཐབས་གསུམ་དེ་བསྟན་ཏེ་ནོ། དེ་ནས་བཞི་པ་བག་ཡོད་བསྟན་པའི་ལེའུ། ལྔ་པ་ཤེས་བཞིན་བསྟེན་སྲུང་བའི་ལེའུ། དྲུག་པ་བཟོད་པའི་ལེའུ་གསུམ་པོ་དེ་གིས་ཅི་བསྟན་ཏེ་ནོ་ཟེར་ན། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་པ་ཙམ་གྱིས་འགྲིག་གི་མ་ནོ། དེ་ནས་དེའོ། ཚུལ་བཞིན་དུ་ལག་ལེན་བསྟར་དགོས་དོ་ནོ། སྲུང་དགོས་དོ་ནོ། ཤོད་ད། འོ་དེ་གསུམ་མའི་དོན་དག་པོ་བསྟན་ཏེ་ནོ། ད་དེ་ནས་བདུན་པ་བརྩོན་འགྲུས་ཀྱི་ལེའུ། བརྒྱད་པ་བསམ་གཏན་གྱི་ལེའུ། དགུ་པ་ཤེས་རབ་ཀྱི་ལེའུ་གསུམ་པོས་ཅི་བསྟན་ཏེ་ནོ་ཟེར་ན། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་དེ་ནས་གོང་ནས་གོང་དུ་འཕེལ་བྱེད་ཐབས་ཤེས། གོང་འཕེལ་དུ་འགྲོ་བྱེད་ཐབས་ཤེས་པོ་དེ་ཟེར་ན་མ་ནི་ད་སྦྱིན་སོགས་ཕར་ཕྱིན་དྲུག་ལ་བརྟེན་ནས་གོང་འཕེལ་དུ་ཆ་ད་ཆ་ནོ། ཚང་མར་བརྟེན་ནས་ཆ་ནོ། ཡིན་ན་ཁོ་རང་དམིགས་བསལ་ དེ་ནས་ལེའུ་དགུ་པོ་གསུམ་གསུམ་གསུམ་བྱས་ནས་འུ་ཟུག་དོན་ཚན་མི་འདྲ་བ་གསུམ་གསུམ་ཡོང་འདུག་བ། གསུམ་ཡོང་འདུག་བ། འོ་དེ་སོང་པས་དེའུ་ཚང་མས་དེ་ནས་ཐུགས་ལ་དང་པོ་ཏན་ཏན་གྱིས་ངེས་ན། དེ་ནས་ཁོ་ཡི་སྤྱོད་འཇུག་གི་དོན་དག་ཡོངས་རྫོགས་ཤིག་རྡོག་རྡོག་ཅིག་ག་ཟུག་ཞིག་བསྟན་ནས་ཡོད་མེད་དེ་དེ་ནས་རྩིས་པའི་པ་ད་ཆ་ཅན་གྱི་འདུག་བ། དེའུ་ཆགས་ན་དེ་ནས་ཏན་ཏན་སེམས་ནང་ལ་ཕན་ཐོགས་ཤིག་ཤུགས་ཆེན་མོ་སླེབས་པ་ནོ་ཡ། ད་དེ་ནས་ལེའུ་10་པ་བསྔོ་བའི་ལེའུ་ཞུས་ནོ། བསྔོ་བའི་ལེའུ་ཟེར་ན། ད་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་མ་སྐྱེས་པ་སྐྱེ་བར་བྱེད། སྐྱེས་ནས་མི་ཉམས་པ་སྲུང་བར་བྱེད། སྲུང་ནས་དེ་ནས་གོང་ནས་གོང་དུ་འཕེལ་བར་བྱེད། དེ་ཟུག་འཕེལ་བར་དེ་ཟུག་བྱས་པས་ད་དགེ་བ་བསམ་གྱིས་མི་ཁྱབ་པ་ཞིག་བསགས་ནོ། ཁོ་དེ་ནས་སོ་སོའི་རྒྱུད་ལ་དགེ་བ་རླབས་པོ་ཆེ། སོ་སོའི་རྒྱུད་ལ་དགེ་བ་རླབས་པོ་ཆེ་ཞིག་བསགས་ནོ། དེ་ནས་སོ་སོའི་རྒྱུད་ཀྱི་དགེ་བ་དང་ད་དེ་མ་ཡིན་པའི་གཞན་དང་གཞན་གྱི་དགེ་བ་ཅི་དང་ཅི་ཡིན་ན་དོན་དག་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པའི་དེ་ནས་དགེ་བ་ག་ཟུག་ཞིག་བསགས་ཏེ་ཡོད་ན་དེ་དགེ་བ་ཚང་མ། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་རྫོགས་བྱང་ཐོབ་བྱེད་ཕྱིར་དེ་ནས་བསྔོ་བ་བཅོ་ཅེས་པོ་ལ་བསྔོ་བའི་ལེའུ་ཟེར། ད་དོན་དག་སྤྱོད་འཇུག་སྨོན་ལམ་ཡང་ཞུས་ནོ། བསྔོ་བ་ཡང་ཞུས་ནོ། འོ་དེ་ཟུག་ནོ། 10་པ་བསྔོ་བའི་ལེའུ་ཟེར། ད་དེ་དོན་དག་རྡོག་རྡོག་ཅིག་དེ་ཟུག་ཡིན་གྱི་འདུག་བ། ད་དེ་སོང་པས་ད་དེ་རིང་ཞུ་ཅེས་སི་མཚམས་བོ་ག་རུ་སླེབས་ཏེ་ཡིན་ན་ཟེར། དེ་ནི་ལེའུ་དྲུག་པ་ནས་ཡིན་པ། ད་ལེའུ་དྲུག་པ་དེ་ནི་ཉིན་ཞག་རང་ལ་མདང་གཞན་དེ་ནི། འོ་ཡ། ཚུལ་ཁྲིམས་བཟང་པོས་དག་ས་དེ་ནས་སེམས་བསྐྱེད་རིག་གཞུང་ཚོགས་པའི་དེ་ནས་ཚོགས་གཙོ་རྒན་ཚུལ་ཁྲིམས་བཟང་པོས་དེ་ནས་ཉིན་ཞག་རང་ལ་དེ་ལེའུ་དྲུག་པ་དེ་ཆ་ཚང་ཞིག་དྲ་རྒྱ་བརྒྱུད་དེ་ཕུལ་འདུག་ག། དེ་སོང་པས་ཚང་མས་ཏན་ཏན་དེ་ནས་དྲ་རྒྱ་བརྒྱུད་དེ་ཕུལ་མཁན་ནི་ལེའུ་དྲུག་པ་དུས་རྒྱུན་ངས་ནི་ཞུས་དང་མཉམ་ཞུས་མཇུག་དེ་ལ་དེ་ཉིན་ཞག་རང་གསན་ཟེར་ནས། དེ་ནས་དཔེ་ཆ་སིལ་ཤེས་མཁན་ཡིན་ན་ཡིན་གཅིག་མིན་གཅིག་དེ་ནས་དཔེ་ཆ་མཉམ་པོ་མཉམ་པོ་ཡུ་ཚོ་ཆ་རོགས་བྱོས་ཟེར་ཞུ་ཅེས་ནས་ཡ། ད་མ་ནི་སིལ་མ་ཤེས་མཁན་དེ་ཚོ་ཡིན་ན་ནི་ཁོ་བྱེད་ཐབས་མེད་དེ་ནོག། དེ་ནས་ཡིན་ན་ཁོ་རང་དེ་འདྲ་རྣ་མཆོག་ལ་ཉན་དེ་འདུག་ཅེས་ཞིག་མ་ནི་གཞན་ཅང་ཐབས་ཤེས་ཞིག་མེད་དེ་ནོག། འོ་དེ་ཚོ་ནོག། ད་དེ་སོང་པས་ངས་དེ་ནས་འགྲེལ་བ་ཞུ་ཅེས་འོ་ད། དེ་ནས་རྒྱལ་ཚབ་རིན་པོ་ཆེ། རྒྱལ་ཚབ་རིན་པོ་ཆེ་སྤྱོད་འཇུག་གི་འགྲེལ་བ་འོ་དེའི་སྟེང་ནས་ཞུ་ཅེས་ཡིན། དེ་ཆགས་པའི་ལེའུ་དྲུག་པ་ཉིན་ཞག་ཕྱག་ལས་ཕུལ་འདུག་ག། འོ་དེ་ནང་བཞིན་ཞུན་ཞུན་ཆ་ཅེས་ཡིན་ཡ། ད་ཀུ་ལེ་ཀུ་ལེ་ཟུག་བཅོས་ཏེ་ཡ། ད་དེའུ་སོང་པས་ད་ཨི་ཟུག་འདུག་བ། ད་འགྲེལ་བའི་ནང་ནས་ཞུ་ན། ད་དེ་ནས་གསུམ་པ་ཕར་ཕྱིན་ལྷག་མ་བཞི་ལ་སློབ་པའི་ཚུལ་ཟེར་གི་ནོག། ཕར་ཕྱིན་ལྷག་མ་བཞི་ཟེར་ན་འདི་རྟགས་ལ་བག་ཡོད་བསྟན་པའི་ལེའུ་དང་ཤེས་བཞིན་བསྟན་པའི་ལེའུ་གཉིས་ནང་ལ་ཅི་གསུངས་ཏེ་ནོག་ཟེར་ན། དང་པོ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་སྤྱོད་ཚུལ། གཉིས་པ་དེའི་ནང་ལ་དེ་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་སྤྱོད་ཚུལ་བོ་དེ་གཉིས་ནང་ལ་གསུངས་ཏེ་ནོག། གསུངས་པ་ས་ན་ད་ལྷག་མ་དེ་ནས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་བཞི་ཡིན་ནོག་གོ། འོ་དེ་ཡོད་བཞི་དེ་ནོག་ཡ། འོ་དེ་གསུངས་པས་ད་དང་པོ་དེའི་ནང་ནས་ད་ལེའུ་དྲུག་པ་དེ་བཟོད་པའི་ལེའུ་ཡིན་ནོག་གོ། བཟོད་པ་ལ་སློབ་ཚུལ་དེ་ཡིན་ནོག། དང་པོ་བཟོད་པ་ལ་སློབ་ཚུལ། གཉིས་པ་དེ་དེ་ནས་བརྩོན་འགྲུས་ལ་སློབ་ཚུལ། བརྩོན་འགྲུས་སྤྱོད་སྟངས། བརྩོན་འགྲུས་སྤྱོད་ལུགས། ད་དེ་ནས་གསུམ་པ་ཅི་ནོག་ཟེར་ན། ཡོན་ཏན་ཞི་གནས། ཞི་གནས་ཀྱིས་བསྡུས་པའི་བསམ་གཏན་ལ་སློབ་ཚུལ། ད་ང་དང་དུས་རྒྱུན་ཞི་གནས་དང་ལྷག་མཐོང་ཟེར་ཅིག་ཞུས་མེད་ད། འོ་དེ་ད་འདི་ལེའུ་འདི་སྐབས་སུ་ཅི་སླེབས་ཡོང་ནོག་ཟེར་ན། ལེའུ་བཞི་པའི་སྐབས་སུ་དེ་ནས་བསམ་གཏན་ལ་སློབ་ཚུལ། ཞི་གནས་ལ་སློབ་ཚུལ་བོ་ཡིན་ནོག། དེ་ནས་ལེའུ་དགུ་པའི་སྐབས་སུ་ཤེས་རབ་ཀྱི་ཉམས་ལེན། ཕར་ཕྱིན་དྲུག་གི་ཉམས་ལེན། ཤེས་རབ་ལ་ཉམས་ལེན་བྱེད་ཚུལ། ཡང་ན་ཞི་གནས་དང་ལྷག་མཐོང་གཉིས་ཀྱི་ནང་ནས་ལྷག་མཐོང་ལ་ཉམས་ལེན་བྱེད་ཚུལ་ཟེར་མཁན་པོ། འོ་དོན་དག་འོ་དེ་ཟུག་ཞིག་ཡོང་དགོས་ཡ། ད་དེའི་ནང་ནས་དེ་ནས་དག་ས་ཞུ་ཅེས་སུ་ཅི་ནོག་ཟེར་ན། དེ་ནས་བཟོད་པའི་ཉམས་ལེན་ཞུ་ཅེས་སུ་ཡིན་ནོག་གོ་ཡ། བཟོད་པ་བསྟེན་ལུགས་བསྟེན་སྟངས། དེ་ནས་བཟོད་པ་མ་བསྟེན་ན་སྐྱོན་ག་ཟུག་ཡོད་ག། བཟོད་པ་བསྟེན་ན་དེ་ནས་ཁེ་བཟང་ག་ཟུག་ཡོད་ག་དེ་ནོག་ཟེར་དེ་ཚང་མ་ཞུ་ཅེས་ཡིན་ནོག། དེ་སོང་པས་ད་བཟོད་པའི་དེ་ལ་སློབ་ཚུལ་ལ། དེ་ནས་ཡང་དོན་དག་དང་མ་སོང་ན་གཉིས་ཡོང་ནོག་ད། ལེའུ་གཞུང་བཤད་པ་ཟེར་ན་དེ་ནས་བཟོད་པའི་ལེའུ་ཞུ་དགོས་ཤེས་པ་ག་ཟུག་ཡིན་ནོག། ལེའུ་གཞུང་བཤད་པ་ཟེར་ཏེ་ལེའུ་གཞུང་ནང་ལ་གཞུང་ཚང་མ་དེ། དེ་མཇུག་དེ་ལ་ཅི་འདུག་ཟེར་ན་ལེའུའི་མཚན་ཟེར་དུས་དེ་ནི་བཟོད་པའི་ལེའུ་ཟེར། མིང་དེ་ལ་བཟོད་པའི་ལེའུ་ཟེར་དགོས་ཤེས་ཅི་ནོག་ཟེར་མཁན་སོང་འདྲ་ཞིག་ཡ། འོ་དེ་ཚོ་དོན་དག་གཉིས་ནང་ལ་ཆུད་འདུག་བ། ད་དེའི་ནང་ནས་དང་པོ་ཨི་ཟུག་ཡིན་ནོག་ད། དེ་ནས་བཟོད་པའི་ད་ལྟ་ལེའུ་གཞུང་དེ་བཤད་པ་ལ། དེ་ནས་ཡང་དོན་དག་ཁ་ཅིག་སླེབས་འདུག། གྲུབ་པ་དང་གནས་པའི་གེགས་སྤང་བ། བཟོད་པ་བསྒོམ་པར་ལུས་སྦྱང་བ། ད་ང་དང་དེ་ཞུས་ནོག་པ། ད་སྒྲུབ་པ་ཉམས་ལེན། གྲུབ་པ་དང་གནས་པའི་གེགས་སྤང་བ་ཟེར་ནོག། དེ་ནས་གེགས་སྤང་བ་བཟོད་པ་བསྒོམ་པར་ལུས་བླངས་པ། བཟོད་པ་ཟེར་མཁན་དེ་བསྒོམ་ན་དེ་ནས་ང་དང་མི་མཐུན་ཕྱོགས་ད་ནི་མང་པོ་ཞིག་མེད་མཁན་ལ་ཆགས་པ། དེ་ན་ནི་གཙོ་བོ་བཟོད་པ་དེ་དེ་ནི་ཁོང་ཁྲོའི་གཉེན་པོ་ཡིན་ནོག་པ། ཁོང་ཁྲོ་ཟེར་མཁན་དེ་འདི་ཞག་ཧྲིབ་ཅིག་ཞུས་ཞུས་ཚར་ཏེ་ནོག་ཐེངས་མ་གཅིག་དོན་དག་པོ་ཅི་ནོག་ཟེར་ན་ཁོང་ཁྲོ་ཟེར་མཁན་དེ་སྐྱེས་སོང་ན་དེ་ནི་སོ་སོའི་རྒྱུད་ལ་སྔོན་མ་ནས་བསགས་བཞག་པའི་དགེ་བ་མང་པོ་ཞིག་མེད་མཁན་བཅོས་བཏང་ནོག་བཅོམ་བཏང་ནོག་དེ་བོ་སོང་པས་མ་སོག་པོ་ཡིན་ནོག་པ། ཁོང་ཁྲོ་ཟེར་མཁན་པོ་མ་སོག་པོ་ཡིན་ནོག་དེ་ནས་བདག་ས་དེ་ནས་ཁོང་ཁྲོ་ཟ་བ་དེ་ག་རང་གི་སྡིག་པ་ཤུགས་ཆེན་པོ་ཞིག་བསགས་པ་མ་ཟད་སྐྱེ་བ་སྔོན་མ་ནས་དགེ་བ་བསགས་པའི་དགེ་བ་ཚང་མ་བཅོམ་སོང་ན་དེ་ནས་ང་དང་མ་དེ་ནས་ཨ་ཟུག་འདུག་བ་གྱོང་ཆེན་མོ་མ་གྱོང་གུན་ཆེན་མོ་ཡིན་ནོག་པ། དེ་ནས་སོ་སོའི་ཉི་མ་རེ་རེ་བཞིན་དུ་དགེ་བ་ནི་མ་སྦྱོར་དངོས་རྗེས་གསུམ་ཚང་དེ་ག་ནས་དགེ་བ་བརྒྱ་ལས་དགེ་བ་ལྔ་ཅན་གྱིས་ནི་བསགས་ཐུབ་པས་མ་ནོག་སྔོན་མ་བསགས་མཁན་པ་མེད་མཁན་བཅོ་ན། དེ་ནས་ང་དང་ཚོང་དང་མ་སོང་ན་བོད་འདི་ལ་ཚོང་དེ་ནས་ཚོང་ཁང་ཚང་མར་ཚོང་པ་སློང་རྐྱང་ཆ་ཅེས་སི་དེ་གང་ལ་སླེབས་འདུག་བ། འོ་དེ་སོང་པས་མ་དེ་ནས་བཟོད་པ་སྒོམ་ཅེས་ལ་ཚང་མས་ལྟ་འདོད་ཅོག་གོ་ན་དང་དུ་བླང་འོ་ཟེར་ནོ་ཡ། འོ་དུ་སུ་ཡིན་ནོ། དེ་ནས་དེ་མོལ་བ་ཡིན་ན་དོན་དག་གཉིས་སླེབས་འདུག་འོ་དུ་བཟོད་པ་སྒོམ་པ་ལུས་བླངས་པ་དང་བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བའོ། ད་བཟོད་པ་སྒོམ་ན་ག་ཟུག་ག་ཟུག་སྒོམ་ཡིན་ནོ། སྒོམ་ལུགས་སྒོམ་སྟངས་ག་ཟུག་ཡིན་ནོ། ཁོ་བཟོད་པ་སྒོམ་ཅེས་ཐབས་ཤེས་མང་པོ་བཏང་དགོས་པ། མ་བཏང་ན་དེ་ནས་ང་དང་ཡུལ་ལ་སྐྱེ་བ་ཐོག་མ་མེད་པ་ནས་རྒྱུད་དེ་ཉོན་མོངས་ལ་གོམས་པ་ཤུགས་ཆེན་མོ་སོང་པས་ཁོ་ཁོང་ཁྲོ་ཧྲོ་རང་ཤུགས་ཀྱིས་སླེབས་ཡོང་ནོ། ཧྲོ་རང་ཤུགས་ཀྱིས་སླེབས་ཡོང་པས་ཁོ་མགྱོགས་པོ་མགྱོགས་པོ་མེད་པར་བཏང་ཅེས་ཐབས་ཤེས་བཅོ་དགོས་པས་ཧྲོ། འོ་དེ་སོང་པས་བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་ཟེར་གཉིས་པ་དེ་ཚོ་ཡིན་ནོ། ད་དེ་དང་ནི་དེ་ཅི་ཟེར་ནོ་ཟེར་ན་ད། དོན་དག་དང་པོ་དེ་ལ་ཡུལ་ཚུལ་འོང་དོ། ཁོང་ཁྲོའི་ཉེས་དམིགས་བཟོད་པའི་ཕན་ཡོན། ཁོང་ཁྲོའི་ཉེས་དམིགས་ཟེར་དུས་ཧྲོ། ཧྲོ་ཡོང་ན་ཅི་ཡོད་པ་སྐྱོན་ཆེན་མོ་ཡོད་པ་ཟེར་དེ་ནོ། ཉེས་དམིགས་ཟེར་ན་སྐྱོན་ལ་ཟེར་ནོ། ཧྲོ་ཡོང་ན་མ་ནི་སྐྱོན་རྐྱང་རྐྱང་ཅིག་མ་གཏོགས་ཁོའི་ནང་ནས་ཁེ་བཟང་ཐོན་ཅེས་ཅིག་ཅང་མེད་དེ་ཡིན་ནོ་ཟེར་དེ་ནོ། ད་བཟོད་པ་སྒོམ་ན་ཅི་ཡོད་པ་ཟེར། བཟོད་པ་སྒོམ་ན་དེ་ནི་ཁེ་བཟང་ཆེན་པོ་ཡོད་དེ་ནོ། ཕན་ཡོན་ཆེན་པོ་ཡོད་དེ་ནོ་ཟེར་བས་སང་བཟོད་པའི་ཕན་ཡོན་བསམ་པ་ཟེར་འདུག་བ། འོ་དེ་དོན་དག་གཉིས་ཡིན་ནང་ལ་ཡོད་ཚུལ་ཡིན་ནོ། ད་དེ་ནང་ནས་དང་པོ་དེ་ནི་ཁོང་ཁྲོའི་ཉེས་དམིགས་ཟེར། ཁོང་ཁྲོའི་སྐྱོན་བསམ་དགོས་པ། ཁོང་ཁྲོའི་སྐྱོན་བསམ་ཅེས་སོགས་ལ་དེ་ནི་གསུམ་འདུག་བ། ག་ཟུག་ཁོང་ཁྲོའི་བསམ་ནི་ཁོང་ཁྲོའི་སྐྱོན་བསམ་ཅེས་ལ་གསུམ་ནང་ནས་མ་མཐོང་བའི་སྐྱོན་གཅིག་ཡོད་དེ་ནོ། མཐོང་བའི་སྐྱོན་གཅིག་ཡོད་དེ་ནོ། མ་མཐོང་བའི་སྐྱོན་ཟེར་དུས་དེ་ནས་ཧ་ཝང་ཧྲོ་ཡོང་ཧྲོ་ཡོང་མཇུག་དེ་ལ་དེ་ཧྲོ་ཡོང་བ་དེ་ལ་སྡིག་པ་ག་ཟུག་ཞིག་ཡོང་བ་མེད། ཁོའི་སྣོད་ག་ཟུག་ཞིག་ཤ་ལས་ཡོད་མེད་པོ་ང་དང་མ་ནི་མཐོང་ཅེས་མེད་མཁན་ནི་རིགས་ཅིག་ཡོད་པ། འོ་དོ་ལ་མ་མཐོང་བའི་ཉེས་དམིགས་ཞུས་ནོ། ད་དེ་ནས་མཐོང་བའི་ཉེས་དམིགས་ཟེར་དུས་མི་ཚེ་འདིའི་ནང་ལ་དེ་ནས་ཧྲོ་ཡོང་ན། དེ་ཧྲོ་ཡོང་བའི་དེ་ནས་སྐྱོན་པོ་མི་ཚེ་འདིའི་ནང་ལ་མཐོང་ཅེས་རིགས་ཅིག་ཡོད་དེ་ནོ། ད་དེ་མ་མཐོང་བའི་སྐྱོན་དེ་དང་མཐོང་བའི་སྐྱོན་གཉིས་ཀ་སྙིང་པོ་དོན་དག་བསྡུས་ཏེ་བཤད་པ་ཅིག་གསུམ་འདུག་བ། མ་མཐོང་བའི་ཉེས་དམིགས། མཐོང་བའི་ཉེས་དམིགས། ཉེས་དམིགས་བསྡུས་ཏེ་བསྟན་པའོ་ཟེར་དོན་དག་གསུམ་འདུག་བ། འདིའི་ནང་ལ་ས་བཅད་ས་བཅད་ཞུས་ནོ་གོ། ས་བཅད་ཟེར་ན་དོན་ཚན་རེ་རེ་ལ་ས་བཅད་རེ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 ་ཞུས་ནོ་ཡུ་ཟུག་ཡིན་ནོ་ཡ། ད་དེའི་ནང་ནས་དང་པོ་ཡུ་ཡིན་པ། མ་མཐོང་བའི་ཉེས་དམིགས། མ་མཐོང་བའི་སྐྱོན་ཟེར་མཁན་པོ་ཡིན་པ། དེ་ནི་ང་དང་སྐྱོན་ཆེན་མོ་ཡོད་བ་ལ་ང་དང་མཐོང་ཅེས་མེད་མཁན་ཅིག་མི་ཚེ་འདིའི་ནང་ལ། ད་དེ་ལ་གཉིས་འདུག་བ་ཡིན་ན། ཁོང་ཁྲོས་དགེ་རྩ་འཇོམས་པ་དང་། ཁྲོ་བ་དང་བཟོད་པའི་སྐྱོན་ཡོན་ཤེས་ནས་བཟོད་པ་བསྒོམ་པར་འབད་པར་བྱའོ། དེ་ལ་གཅིག་པ་ནི་ཁོང་ཁྲོས་དགེ་རྩ་འཇོམས་པ་ནོ། མ་མཐོང་བའི་སྐྱོན་དེ་དེ་ནོ། ཁོང་ཁྲོ་ཧྲོ་ཡོང་སོང་ན་ཅི་ལང་ཆགས་པ་ཟེར་ན། ང་དང་རྒྱུད་ལ་ཡོད་པའི་སྔོན་མ་ནས་ཡོད་པའི་དགེ་བ་མང་པོ་ཞིག་མེད་མཁན་ལང་ཆགས་པ་འཇོམས་བཏང་ནོ། འོ་དེ་མ་མཐོང་བའི་སྐྱོན་ཡིན་ནོ་ཟེར་དེ་ནོ། ད་དེ་ནས་ཁྲོ་བ་དང་བཟོད་པའི་སྐྱོན་ཡོན། ཧྲོ་ཡོང་ན་སྐྱོན་ཡོད་མཁན། བཟོད་པ་བསྟེན་ན་ཡོན་ཏན་ཡོད་མཁན། དེ་གཉིས་པའི་དེ་ནས་ཁྱད་པར་པོ། དེ་གཉིས་ཕ་རག་པོ་ཧ་གོ་དེ་ཧ་གོ་དགོས་ས་ཡིན་ནོ་ཟེར་ནོ། དེ་གཉིས་ཁྱད་པར་པོ་ཧ་གོ་ན་དེ་ནི་ཏན་ཏན་བཟོད་པ་བསྟེན་ཅེས་ལ་སེམས་ཤུགས་ཆེན་མོ་ཞིག་རང་ཤུགས་ཀྱིས་སླེབས་ཡོང་པ་ཡ། འོ་དེ་ཚོ་ཡིན་ནོ། འབད་པར་བྱའོ་གསུངས་འདུག་བ། ད་དེ་ནང་ནས་དང་པོ་ཐོན་ནོ། ད་ཁོང་ཁྲོས་དགེ་རྩ་འཇོམས་པ་ཟེར་མཁན་དེ། ད་དེ་ནས་རྩ་བ་ཚུགས་ཡོང་ནོ་ཡ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས། ད་དེ་ཚོ་མོལ་ལ་འདུག་བ་ཡ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། འོ་ད་དེ་ནི་ཧ་གོ་དོ། དེ་ནི་བསྐལ་པ་གཅིག་བསྐལ་པ་གཉིས་མ་ནོ་ཟེར་དོ་ནོ། བསྐལ་པ་སྟོང་ནས་མེ་ངོ་མ་ངོ་མ་བསྐལ་པ་སྟོང་ཕྲག་ནས་བསགས་པས། དེ་ནས་དགེ་བ་ཅི་ཡིན་ནོ་ཟེར་ན་སྦྱིན་པ་བཏང་བའི་དགེ་བ་དང་། དེ་ནས་བདེ་གཤེགས་ཟེར་དུས་སངས་རྒྱས་ལ་ཟེར་ནོ་པ། སངས་རྒྱས་ལ་མཆོད་པ་ཕུལ་བའི་དགེ་བ་དང་། དེ་ག་ཚུལ་ཁྲིམས་སྲུང་བའི་དགེ་བ་དང་། བཟོད་པ་སྒོམ་པའི་དགེ་བ་དང་། བརྩོན་འགྲུས་བྱས་པའི་དགེ་བ་དང་། འོ་དེ་ཚོ་གི་དེ་ནས་སོ་སོའི་དགེ་བ་མང་པོ་ཞིག་བསགས་སུ་བཀག་པས། དེའི་དགེ་བ་མང་པོ་ཞིག་ དེ་ནས་མེད་མཁན་ལ་ཆ་ནོ། ཧྲོ་བེ་བྱས་ཏེ་དེ་དགེ་བ་མོ་ཚང་མ་མེད་མཁན་བཅོས་བཏང་ནོ་ཟེར་ནོ། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་ཟེར་ན་དགེ་བའི་མིང་ཡིན་ནོ། དགེ་བ་ལ་ལེགས་སྤྱད་ཟེར་ནོ། མི་དགེ་བ་ལ་ཉེས་སྤྱད་ཟེར་ནོ། ཉེས་སྤྱད་ཟེར་ན་སྐྱོན་ཡིན་ནོག་པ། ལེགས་སྤྱད་ཟེར་ན་ཡོན་ཏན་རྒྱལ་ཡིན་ནོག་པ། འོ་ལེགས་སྤྱད་གང་ཡིན་དེ་ཀུན་ཡང་ཟེར། དགེ་བ་གང་ཡིན་དེ་ཀུན་ཡང་། དེ་ཡང་ཁོང་ཁྲོ་མང་པོ་ཟ་ན་ད་ཤག་ཤག་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཁོང་ཁྲོ་ཧྲོ་ཡོང་དོན་གཅིག་གིས་དགེ་བ་དེ་ཚོ་བསྐལ་པ་སྟོང་དུ་བསགས་པའི་དགེ་བ་འཇོམས་ཆ་ནོ་ཟེར། འོ་དེ་ཚོ་མང་འདུག་འོ་དེ་ཚོ་ཡིན་ནོ། ད་དེ་ག་ཚོ་སི་དེ་ནས་དབུ་མ་འཇུག་པའི་ནང་ལ། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། མོལ་འདུག་ག། དེ་ནས་དཔལ་ལྡན་ཟླ་བ་གྲགས་པས། ཅི་མོལ་འདུག་ནོག་ཟེར་ན། ད་ས་འདི་ཙོགས་སེ་དེ་ནས་བསྐལ་པ་མང་པོ་ནས་བསགས་པའི་དགེ་བ་དེ་ཚོ་བསགས་པ་སྐད་ཅིག་གིས་འཇོམས་ཟེར་དུས་སྐད་ཅིག་གཅིག་ལ་དུས་ཚོད་གཅིག་ལ་འཇོམས་ཆ་ནོ་ཟེར། ད་ས་ཡིན་ན་འདུག་བ། ཧྲོ་ཡོང་དོན་གཅིག་གིས་འཇོམས་ཆ་ནོ་ཟེར་དེ་ངས་ཙོགས་སེ་ཡིན་ནོག་པ། འོ་དེ་སོང་པས་མ་དེ་ནས་ཚང་མ་བཟོད་པ་སྒོམ་བྱེད་ལ་དཔེ་དེ་ནས་ཨ་ཟུག་འདི་བཅོ་དགོས་ནོ། འབད་བརྩོན་བཅོ་དགོས་ནོ། བཟོད་པ་སྒོམ་བྱེད་ལ་ཧྲོ་ཙམ་ཡོང་ན་དེ་བཀག་ཐུབ་ཅེས་མ་ཁག་ཅན་ཆ་ནོ། བཀག་ཐུབ་དགོས་ཤེས། ཡ་དེ་མ་ཡོང་ཧྲོ་ཧྲོ་རང་ལ་ཡོང་བཅུག་སྟེ་ཧྲོ་ཁོ་རང་ཡོང་འདུག་ན་ནི། དེ་ནས་སོ་སོ་ལ་དེ་ནས་དགེ་བ་སོ་མ་བསགས་ཅེས་པོར་དེ་ཚ་པོ་ལ་དེ་ནས་སྔོན་མ་ཡོད་མཁན་ནས་དགེ་བ་ཚང་མ་མེད་མཁན་བཅོས། སྔོན་མ་ཡོད་མཁན་ནས་དགེ་བ་ཚང་མ་འཇོམས་བཅུག། དེ་ནས་ཅང་མེད་མཁན་གྱི་དེ་ནས་ཤི་ནས་ཆ་ཟ་ནས་དེ་ནས་སྟོང་པ་སྟོང་རྐྱང་བཅོས་ཆ་ཅེས་ཞིག་མ་ནི། དེ་ནས་ཅང་ཁུར་ལ་མེད་མཁན་མེད་དེ་ནོ། ད་སྟོང་པ་བཅོས་ཏེ་ཆ་ཅེས་ནོ། དེ་སྟོང་པ་སྟོང་རྐྱང་བཅོས་ཆ་ན་དེ་ཆ་ས་ཀ་རུ་ཡིན་ནོ་ཟེར་ན། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་དེ་ནས་ངན་སོང་ལ་སྐྱེ་ཅེས་ནོ་པ། དེ་མ་ནི་ཡང་ཆ་ས་མེད་དེ་ནོ་པ། འོ་དེ་ཚོ་ཡིན་ནོ་ཡ། ད་དེ་ནི་ངས་དེ་རིང་ད་འདི་ག་བོར་ཡིན་བསམ་མི་རག། དེ་ནི་ཡང་མང་པོ་ཞུས་ན་དུས་ཚོད་མང་དྲགས་ན་ཁོ་རྒྱལ་ལས་ཆ་ཅེས་མན། དེ་ནི་ཚང་མས་སྣང་དག་པོ་རྒྱལ་ལས་མཛད། ཐུགས་བརྩོན་རྒྱལ་ལས་མཛད། ཙམ་ཐུབ་ཤེས་ཤེས་ལ་དེ་ནས་འབད་བརྩོན་མཛད་རོགས་ཅེས་ཞུ་རྒྱུ་ཡིན། གལ་ཏེ་སོ་སོས་མ་ཤེས་མཁན་དང་དེ་ཟུག་ཡིན་ན་དེ་ནས་གཡས་གཡོན་ན་སོ་སོའི་གྲོང་པ་གཡས་གཡོན་དང་དེ་ཟུག་ནང་ལ་མཁས་དབང་བཞུགས་འདུག་ན་མཁས་དབང་ཀུན་ལ་དེ་ནས་བཀའ་འདྲི་ཞུ་ཅེས། མདང་ཨི་ཟུག་ཤིག་ཟེར་རག་པ་ཏོ་ག་ཟུག་ཡིན་ནོ་ཟེར་ལམ་སང་ཧེ་ར་འདྲི་དགོས་ཤེས་མ་ཁག་ཅན་ཡིན་ནོ། སོ་སོ་མ་ཤེས་ན་མི་ལ་འདྲི་ཅེས་མ་ནི་གཞན་ཅང་ལུས་ཏེ་མེད་དེ་ཡིན་ནོ། འོ་དེ་ཟུག་ཡིན་ནོ། དེ་ནས་སོ་སོ་ཤེས་སུ་ཡོད་ན་ཡང་མི་གཞན་ནས་འདྲི་ན་དེའི་དོན་དག་པ་ཏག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 ་ཤེས་འདུག་ག་དེ་ནི་མ་ཤེས་ན་དེ་ནི་ཅི་ཆགས་ནོ་ཟེར་ན་ཆོས་ལ་སེར་སྣ་བྱས་པས་ཡང་སྡིག་པ་ཡོང་ནོ། འོ་དེ་ཟེར་ན་ཆོས་ལ་ཕེ་ཁྱུ་བྱེད་པ་ཞུ་ནོ་གོ། ད་ཕེ་ཁྱུ་ཕེ་ཁྱུ་ཟེར་ན་མ་ཟེར་ན་སེར་སྣ་ཟེར་ནོ་པ། འོ་དེ་ཟུག་ཡིན་ནོ། ཇུ་ལེ། དེ་ནས་ཚང་མ་ད་དེ་ནས་ལ་དྭགས་ཀྱི་ད་ལོ་གསར་ཉི་མ་ལྔ་པ་མ་ནོ། དེ་ནས་ཐུགས་སྤྲོ་པོ་དང་སྐྱིད་པོ་བདེ་མོ་དང་མཉམ་པོ་བཞུགས་རོགས་བྱེད་ཞུ་ཆེ། ཇུ་ལེ། ཐུགས་རྗེ་ཆེ།